བོད་རྒྱལ་ལོ་2147་རབ་གནས་ལྕགས་བྱའི་ལོ་ཡི་གནམ་ལོ་གསར་དུ་བཞད་པའི་དུས་སྟོན་ལ། འཛམ་གླིང་ཕྱོགས་གང་ས་ལ་བཞུགས་ཡོད་པའི་འབྲེལ་ཡོད་ཀུན་ལ་འཚམས་འདྲི་ཞུ་ཡ་དང་འབྲེལ། ད་ལོ་ང་རང་ཚོ་ལོ་གསར་པ་འདི་བདེ་སྐྱིད་ཀྱི་རྩ་བ་བྱང་ཆུབ་ཀྱི་སེམས་ཉམས་སུ་ལེན་པའི་གི་ལོ་ཞིག་འགྱུར་ཐུབ་ཡ་ལ་ཚང་མ་ལ་རེ་སྨོན་ཞུ་གི་ཡོད། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་རང་ཉིད་ཕ་མར་གྱུར་པའི་སེམས་ཅན་དེ་དག་ཐམས་ཅད་ཀྱི་སྡུག་བསྔལ་ལས་བསྐྱབ་པའི་ཆེད་དུ་རང་ཉིད་སངས་རྒྱས་དགོས་ཀྱི་ཡོད་བསམ་པའི་བསམ་པ་དེ་རེད་དེ། དེ་འདྲ་ཡིན་དུས་ང་རང་ཚོ་བྱང་ཆུབ་ཀྱི་སེམས་སྒོམ་ཡ་དང་ཉམས་སུ་ལེན་ཡ་ལ་ཅིག་ལྷ་ཁང་དང་མཆོད་རྟེན་ལྟ་བུ་གནས་དེ་འདྲ་ཞིག་ལ་ཡིན་གཅིག་མིན་གཅིག་ཉམས་སུ་ལེན་དགོས་ཡ་ཞིག་ཡོད་མ་རེད། ང་རང་ཚོ་བྱ་བ་ག་རེ་བྱས་པ་ཡིན་ན་ཡང་ས་ཆ་ག་པར་ཡོད་པ་ཡིན་ན་ཡང་དེ་དང་འབྲེལ་ནས་སྤྱོད་པ་དང་ཀུན་སློང་རྣམ་པར་དག་པའི་སྒོ་ནས་ནི་བྱང་ཆུབ་ཀྱི་སེམས་ཉམས་སུ་ལེན་ཆོག་གི་ཡོད། ག་འདྲས་བྱས་ནས། ལ། ག་འདྲས་བྱས་ནས། ག་འདྲས་བྱས་ནས། ལྷ་ཁང་དང་མཆོད་རྟེན་མ་ཡིན་པའི་ས་ཆ་ལ་བྱང་ཆུབ་སེམས་ཉམས་ལེན་ག་འདྲས་བྱས་པ་ལ། དེ་བྱས་ཡོད་དེ་ཡོད། དེ་འདྲ་ད་མང་པོ་བྱས་ཡོད། དཔེར་ན། ང་རང་ཚོ་ལམ་ལ་འགྲོ་བའི་སྐབས་སུ་ཕྱོགས་གང་དང་གང་གི་ཆེད་དུ་འགྲོ་བ་ཡིན་ན་ཡང་ལམ་དེ་ང་རང་ཚོ་བདེ་བར་གཤེགས་པའི་ལམ་ཡིན་བསམ་པའི་སྒོ་ནས་འགྲོ་ཡ་དང་། ཚིག་ཇ་ཁང་འདྲ་ཞིག་གི་ནང་ནས་ང་རང་ཚོ་ཟ་ཡ་དང་འཐུང་ཡ་ག་རེ་བྱས་པ་ཡིན་ན་ཡང་དེ་དག་ཐམས་ཅད་རང་གི་ཤེས་རབ་འཕེལ་བར་བྱེད་པའི་གི་བདུད་རྩི་ཡིན་བསམ་པ་དང་། དེ་ནས་ང་རང་ཚོ་རྩེད་ཐང་སྒང་ནས་རྩེད་མོ་རྩེ་བའི་གནས་སྐབས་སུ་ཡང་བྱང་ཆུབ་ཀྱི་སེམས་ཉམས་སུ་ལེན་པའི་ཆེད་དུ་མི་ལུས་རིན་པོ་ཆེ་འདི་འཕྲོད་བསྟེན་བྱས་ནས་བདག་སྐྱོང་ཡག་པོ་བྱེད་དགོས་ཡོད་བསམ་པ་དང་། སོ་སོ་གཟུགས་པོ་བཀྲུ་བའི་གནས་སྐབས་སུ་ཡང་བདག་གཞན་ཚེ་རབས་ཀུན་གྱི་སྡིག་པ་དང་སྒྲིབ་པ་ལ་སོགས་པ་སྐྱོན་གྱི་དྲི་མ་དེ་དག་ཐམས་ཅད་བཀྲུ་གི་ཡོད་བསམ་པ་དང་། དེ་ནས་ང་རང་ཚོ་ཆམ་པ་དང་མགོ་ན་ཡ་ལ་སོགས་པའི་ན་ཚ་ན་བའི་སྐབས་སུ་རང་གི་བདེ་སྐྱིད་དེ་དག་ཐམས་ཅད་གཞན་ལ་སྤྲད་ཀྱི་ཡོད། གཞན་དེ་དག་ཐམས་ཅད་ཀྱི་སྡུག་བསྔལ་སོ་སོ་དང་དུ་ལེན་གྱི་ཡོད་བསམ་པ་དང་། དེ་ནས་ང་རང་ཚོ་མར་ཉལ་བའི་གནས་སྐབས་སུ་དོན་དམ་བྱང་ཆུབ་ཀྱི་སེམས་ངང་ལ་བློ་བཞག་བྱས་ཉལ་ཡ་དང་། དེ་ནས་ང་རང་ཚོ་ཞོགས་པ་ཡར་གཉིད་སད་པའི་གནས་སྐབས་སུ་ང་རང་ཚོ་ཚང་མ་མ་རིག་པའི་གཉིད་ལས་སད་ཀྱི་ཡོད་བསམ་པ་དང་། ཐ་ན་ང་རང་ཚོ་གསང་སྤྱོད་གནང་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་ན་ཡང་འགྲིག་གི་ཡོད། གསང་སྤྱོད་ལ་བྱང་ཆུབ་སེམས་ཉམས་ལེན་བྱས་ན་འགྲིག་གི་རེད་པས། རེད། ང་རང་ཚོ་ཚེ་རབས་ཐམས་ཅད་ནས་བསགས་བཞག་པའི་གི་སྡིག་སྒྲིབ་བག་ཆགས་དང་བཅས་པ་དེ་དག་ཐམས་ཅད་མར་བཏང་བཞག་གི་ཡོད་སྒོམ་ན་ཡང་འགྲིག་གི་ཡོད་རེད། བྱས་ཙང་ང་རང་ཚོ་ས་ཆ་ག་པར་ཡོད་པ་ཡིན་ན་ཡང་བྱ་བ་གང་དང་གང་བྱས་པ་ཡིན་ན་ཡང་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ལས་བསྐྱབ་པའི་ཆེད་དུ་སངས་རྒྱས་དགོས་ཡོད་བསམ་པའི་སྒོ་ནས་བྱས་པ་ཡིན་ན། དེ་ག་རང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་འགྱུར་ཐུབ་ཡོད། དེ་འདྲ་ཡིན་དུས་ང་རང་ཚོ་ལོ་གསར་པ་འདི་བྱང་ཆུབ་ཀྱི་སེམས་ཉམས་སུ་ལེན་པའི་གི་ལོ་ཞིག་འགྱུར་ནས། འཛམ་གླིང་ནང་ལ་ནད་མུག་འཁྲུག་རྩོད་དང་འབྱུང་བཞི་གི་གནོད་པ་ལ་སོགས་པ་གང་དང་གང་ཡིན་པ་ཡིན་ན་ཡང་མདོར་ན། མི་འདོད་པའི་རྐྱེན་ངན་དེ་དག་ཐམས་ཅད་ལས་རྣམ་པར་རྒྱལ་ནས། ལོ་གསར་པ་འདིའི་ནང་བདེ་སྐྱིད་ཀྱི་དཔལ་ལ་ལོངས་སུ་སྤྱོད་རྒྱུ་ཡོང་བའི་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ལོ་གསར་ལ་བཀྲ་ཤིས་བདེ་ལེགས།